རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བྱང་ཨ་མེ་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21པ་དེ་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་ཕྱི་ཟླ་9པའི་ཚེས་2ནས་ཚེས་4ཉིན་གསུམ་གྱི་བར་ཚོགས་ཡོད་པ་རེད། ཉིན་གསུམ་གྱི་ཚོགས་ཆེན་གྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་རིམ་དང་བོད་དོན་བདེན་མཐའ་གསལ་ཆེད་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལས་འགུལ་སྤེལ་ཕྱོགས། ཡང་ལས་འགུལ་ནང་ལ་གཞོན་སྐྱེས་གང་མང་མཉམ་ཞུགས་ཡོང་ཐབས། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་གནང་ཕྱོགས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཚོགས་ཆེན་དེའི་མགྲོན་བདག་དང་གོ་སྒྲིག་བྱེད་མཁན་ཁ་ན་ཌ་ཨོན་ཊོ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་གྲོང་གསར་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། དེ་རིང་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཉེ་ཆར་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21པ་དེ་ཁ་ན་ཌ་རུ་ཚོགས་ཡོད་པ་རེད། ཨ་ནི་ཀུན་དགའ་ལགས། ཐོག་མར་བྱང་ཨ་རིའི་ནང་ལ་ད་ཅིག་བོད་པ་ག་ཚོད་ཡོད་པ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཡོད་པ་རེད། ད་ཐེངས་ཀྱི་ཚོགས་ཆེན་འདི་ལ་ག་ཚོད་ཅིག་ཞུགས་འདུག། ངོ་སྤྲོད་མདོར་བསྡུས་ཅིག་གནང་ར། ལགས་སོ། ད་འདི་མདོར་བསྡུས་ཞུས་པ་ཡིན་ན། སྤྱིར་བཏང་ད་བྱང་ཨ་རི་ཟེར་དུས་ཁ་ན་ཌ་དང་ཨ་མི་རི་ཀ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ད་28 27 28ཅིག་ཡོད་རེད། ད་ཆེ་ཆུང་བསྡོམས་པ་རབ་ཅིག་ནི་ཆེ་འབྲིང་ཆུང་གསུམ་རེད། ད་ད་རེས་ཀྱི་ཚོགས་ཆེན་ཐེངས་21དེ་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ལ་ཡ་9པའི་2ནས་4བར་དུ་ཚོགས་པ་དེའི་ནང་ལོགས་ལ་ཡ། ཨ་ནི་ས་གནས་ཁག་19ནས་ད་མི་གྲངས་38 40མན་ཙམ་ཞིག་དེ་འདྲས་ཅིག་ད་རེས་ཚོགས་འདུའི་ནང་ལ་ཡ་མཉམ་ཞུགས་གནང་ཡོད་རེད། ས་གནས་ཁག་19ནས་མི་གྲངས་40ཙམ་ཞིག་ཡོད་རེད། ལགས་སོ། བསོད་ནམས་གླང་དཀར་ལགས། ད་ད་ཐེངས་ཀྱི་ཚོགས་འདུ་དེའི་མགྲོན་བདག་ཟེར་ན་རེད། ཁྱེད་རང་ཚོ་ཊོ་རོན་ཊོ་གི་ཨོན་ཊོ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གི་མགྲོན་བདག་གནང་ཡོད་པ་རེད། ད་ད་ཐེངས་ཀྱི་ཚོགས་ཆེན་དེའི་ནང་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་28དེ་འདྲས་ཅིག་ཞུགས་ཤག་ཟེར་གྱི་འདུག་བ། ཨ་ནི་ད་ཐེངས་ཀྱི་ཚོགས་འདུ་འདི་ཅིག་ཁ་ན་ཌ་ནས་ཚོགས་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དང་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཅིག་མཐོང་སོང་ཁྱེད་རང་། ལགས་རེད། རྩ་བའི་ཆ་ནས་བྱང་ཨ་རིའི་གི་ཚོགས་འདུ་འདི་ལོ་རྗེས་མ་ག་བ་ལ་ཚོགས་ཀྱི་ཡིན་པའི་ས་གནས་འདི་ཨ་ནི་ད་ལོའི་ལོ་དེ་ལ་གཏན་འབེབས་གནང་གི་ཡོད་རེད། དེ་སོང་ཙང་ཨ་ནི་ཟླ་ཉིན་ལོ་ལ་ཨ་ནི་བྱང་ཨ་རིའི་ཚོགས་འདུ་ཐེངས་20ཐམ་པའི་ལོ་གི་སྐབས་ལ་ཨ་ནི་ཐག་གཅོད་གནང་བ་དེ་ལ་ཚོགས་ཡུལ་དང་དུས་ཚོད་དེ་གཏན་འབེབས་གནང་བ་དེའི་ནང་ལོགས་ལ་ཨ་ནི་ཊོ་རོན་ཊོ་དུ་འཁོད་ཡོད་རེད། དེ་སོང་ཙང་དེ་རིང་ཨ་ནི་ད་ལོའི་ལོ་གི་ཐེངས་21པ་དེ་ཨ་ནི་ཊོ་རོན་ཊོ་ལ་ཡ་ཨ་ནི་གོ་སྒྲིག་ཞུས་པ་རེད་དེ་ཞུ་ཡ་ཡིན་ལགས། རེད། ད་ད་གིན་ཀུན་དགའ་ལགས་གསུངས་པ་ནང་བཞིན་བྱང་ཨ་རི་ལབ་དུས་སྒང་ལ་ཨ་མི་རི་ཀ་ར་ཁ་ན་ཌ་གཉིས་ཆ་གོ་གི་ཡོད་རེད་བ། ད་རྒྱལ་ཁབ་གཉིས་རེད་བ། ཨ་ནི་ཁ་ན་ཌ་གི་ནང་ལ་སྤྱིར་བཏང་གི་བོད་པ་ག་ཚོད་ཅིག་ཡོད་རེད། ལགས་རེད། བསོད་ནམས་ལགས་གསུངས་གནང་ལགས། ལགས་རེད། ད་ང་ཚོ་རྩ་བའི་ཆ་ནས་བོད་མི་སྒྲིག་འཛུགས་ངོས་ནས་ང་ཚོ་འདི་བོད་མི་གྲངས་བཤེར་ཅིག་འདུག་གནང་བ་ཡོད་རེད་དེ། ཡིན་པ་ཡིན་ནའི་ང་ཚོ་དེ་ལ་ཡ་འཛུལ་ཞུགས་དང་མཉམ་ཞུགས་མང་པོ་ཅིག་གིས་གནང་ཏག་ཏག་གནང་ཐུབ་ཡོད་མ་རེད། ད་རྒྱུ་མཚན་ག་རེ་ཡིན་མིན་ད་ཤེས་ཀྱི་མེད་དེ། ཡིན་ནའི་ད་འདི་སོང་ཙང་ང་ཚོ་ད་དཀའ་ངལ་ཆེ་ཤོས་ཅིག་ད་ལྟ་ང་ཚོ་མི་འབོར་བཀའ་མོལ་གནང་བའི་སྐབས་སུ་གསལ་པོ་ཅིག་སུ་ཡིན་ནའི་གསུང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁྱོན་ཡོངས་ཀྱི་ཆ་ནས་ད་དུང་ད་ཁེ་ན་ཌ་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཁྱོན་ཡོངས་ཀྱི་མི་12000ཙམ་ཡོད་རེད་ཟེར་ལ་བཤད་ཚུལ་འདི་ག་ལ་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ལེ་ལགས་སོ། ཀུན་དགའ་ལགས། ད་ད་ཐེངས་ཀྱི་ཚོགས་ཆེན་འདི་ལོ་གཅིག་གི་ནང་ཐེངས་གཅིག་ཚོགས་དགོས་པ་རེད། རྩ་བའི་ནང་སྐུ་ཚབ་དོན་གཅོད་ཀྱི་དེ་ལ་ཅིག་འབྲེལ་མཐུད་བྱེད་ཀྱི་ཡོད་པ་རེད། ཨ་ནི་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་གཙོ་བོ་དེ་བཀའ་བསྡུར་ག་རེ་གནང་ཡོད་པ་ཡིན་ན། ད་ད་རེས་གཙོ་བོ་འདི་ད་ཚོགས་ཆེན་ག་དུས་ཚོགས་པ་ཡིན་ནའི་འདི་ལ་ཡ་གྲོས་གཞི་ཞུ་དགོས་རེད་པ། ཨ་ནི་གྲོས་གཞི་འདི་ལ་བལྟས་བྱས་གོ་བསྡུར་གནང་དགོས། ད་རེས་འདི་ནང་ལ་ཡ་གྲོས་གཞི་འདི་ཆེ་ཆུང་བསྡོམས་པས་10ཙམ་ཞིག་ཡོད་རེད། ད་འདི་གས་འདི་རྡོག་རྡོག་ཚུར་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ག་འདྲས་བྱས་བྱས་སྲུང་སྐྱོབ་བྱེད་དགོས་རེད། ད་བྱང་ཨ་རིའི་ས་ཁུལ་གྱི་ནང་ལོགས་ལ་ཡ་ད་བོད་དོན་ཞུ་གཏུག་ལས་འགུལ་གྱིས་མཚོན་པའི་ཨ་ནི་བོད་ཀྱི་ཨ་ནི་རྩ་དོན་དང་འབྲེལ་བའི་ལས་འགུལ་དེ་ག་འདྲས་ཤུགས་ཆེ་རུ་གཏང་དགོས་ཀྱི་རེད། ཨ་ནི་འདི་ལྷག་པར་དུ་ད་ལྟའི་དུས་ཚོད་འདི་ང་རང་ཚོའི་བཙན་བྱོལ་ནང་ལ་བལྟས་པ་ཡིན་ནའི་རེད། བོད་ནང་ལོགས་ལ་བལྟས་པ་ཡིན་ནའི་རེད། མི་རབས་ཁོ་རང་བརྗེ་པོ་ཐེབས་འགྲོ་གི་ཡོད་པའི་གནས་སྟངས་འདི་འདྲས་ཅིག་གི་འོག་ལ་ཨ་ནི་གཞོན་སྐྱེས་རྣམས་ཀྱི་རྒྱུད་ལ་ཡ་བོད་མི་རིགས་ཀྱི་ཞབས་ཕྱི་ག་འདྲས་སླེབས་ཆོག་རེད། བོད་དོན་འཐབ་རྩོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དེའི་སེམས་ཤུགས་དེ་གཞོན་སྐྱེས་ལ་ཡ་ག་འདྲས་བྱས་བྱས་མར་བརྒྱུད་སྐུར་བྱེད་དགོས་ཀྱི་རེད། ཨ་ནི་ད་ག་ནང་ལྟར་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཨ་ནི་གལ་ཆེ་ཤོས་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་དེའི་ཐོག་ལ་ཡ་བོད་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་རྒྱུད་ལ་ག་འདྲས་བྱེད་དགོས་རེད་ཅེས་ད་དེ་འདྲས་ཅིག་གི་གནས་ཚུལ་མང་པོ་ཅིག་ལ་ཡ་གོ་བསྡུར་གནང་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་ད་ལྟ་འདི་ང་ཚོའི་དང་བླངས་དཔྱ་དངུལ་འབུལ་ཡག་སྐོར་རེད། ད་ག་ནང་ལྟར་གྱི་དཔལ་འབྱོར་ལས་ཁུངས་བཀའ་ཕེབས་པ་གཞིར་བཟུང་གིས་ད་བོད་པ་མིན་པའི་ཕྱི་རྒྱལ་གྱི་མིས་ ང་ཚོ་དེ་ཅིག་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་ད་དེ་ཟེར་དུས་ང་ཚོ་ནམ་རྒྱུན་དེབ་སྔོན་པོ་ཟེར་ཡ་དེ་རེད། ཨོ་ད་དེ་གའི་ཐོག་ནས་ཨ་ནི་ག་ཚོད་བྱས་བྱས་སྔར་ལས་ཡར་བཏང་དགོས་རེད་ཟེར་དེ་འདྲའི་ཐོག་ལ་ཡང་བཀའ་བསྡུར་གནང་ཡོད་རེད། རེད། ད་བཀའ་བསྡུར་མང་པོ་ཅིག་གནང་ཤག་བསོད་ནམས་དབང་ཁུར་ལགས། ད་རྩ་བའི་ཆ་ནས་ང་ཚོ་བོད་པ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་གྱི་གནས་བབ་ཅིག་སྒང་ལ་བསྡད་ཡོད་རེད། དེ་དུས་སྒང་ལ་ང་ཚོ་ཅིག་ཐོབ་ཐང་ཅིག་དང་ཆབ་སྲིད་ཀྱི་གནས་བབ་ཅིག་རྩོད་ཀྱི་ཡོད་རེད་བ། དེ་ཅིག་དེའི་སྒང་ལ་ད་ང་ཚོ་བྱང་ཨ་རི་ན་ཡོད་མཁན་བོད་རིགས་སྤྱི་མཐུན་ཚོགས་པ་གི་ཅིག་བོད་ཀྱི་ཆབ་སྲིད་ཀྱི་སྐོར་ལ་ཨ་ནི་ལས་འགུལ་སྤེལ་ཡ་ར་དེ་འདྲའི་སྐོར་ལ་ད་ད་ལྟ་གོ་བསྡུར་བྱུང་བ་གྲོས་ཆོད་འདྲ་བོ་ག་རེ་བཞག་ཡོད་རེད། ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ལགས་རེད། ད་ང་ཚོ་ད་ལྟའི་སྐབས་ལ་ང་ཚོ་བྱང་ཨ་རི་ཐུག་ཞུ་དུས་དམིགས་བསལ་གྱི་ཚོགས་འདུ་ནང་ལ་ཡང་མཉམ་ཞུགས་གནང་མཁན་ཨ་མི་རི་ཀ་དང་ཨ་ནི་ཁེ་ན་ཌ་འདུག་ཆགས་ཡོད་རེད། ད་ང་ཚོ་འདི་ཆགས་པའི་སྐབས་སུ་ང་ཚོ་རྒྱལ་ཁབ་གཉིས་དང་ལམ་ལུགས་མ་འདྲ་གཉིས་ཆགས་ཡོད་རེད། དེ་སོང་ཙང་ད་ཨ་རི་ནང་ལ་ཡིན་པ་ཡིན་ནའི་རེད། ཁེ་ན་ཌ་ནང་ཡིན་པ་ཡིན་ནའི་ང་ཚོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཆབ་སྲིད་མི་སྣ་གྲོས་ཚོགས་འཐུས་མི་ཨ་ནི་ཁོང་རྣམ་པ་ཚོ་མཉམ་དུ་འབྲེལ་བ་བྱེད་ཡ། ཨ་ནི་བོད་དོན་གྱི་དོན་དག་ལ་ཨ་ནི་འདི་ཚོ་གསལ་བཤད་གནང་ཡ། ཨ་ནི་ཁོ་རང་ཚོ་རྩ་ནས་ཨ་ནི་གཞུང་གི་རྩ་ནས་ཨ་ནི་རྒྱབ་སྐྱོར་ལེན་ཡ་དང་འདི་འདྲའི་ཐོག་ལ་ད་ལས་འགུལ་ང་ཚོ་མང་པོ་ཅིག་གི་སྤེལ་ཡ་གི་ཨ་ནི་རྩ་དོན་གྱི་རང་དོན་དག་ལ་འདུག་བྱས་ནས་ཨ་ནི་ང་ཚོ་གྲོས་ཆོད་མང་པོ་ཅིག་ཞུ་སོང་བྱུང་སོང་འདི་ཞུ་ཡ་ཡིན་ལགས། ལགས་སོ། ཀུན་དགའ་ལགས། ད་ད་ལྟ་ཟེར་ཡ་ནང་ལ་ཅིག་ང་ཚོ་གི་རྩ་བའི་ཆ་ནས་བོད་རིགས་ཚོགས་པ་ཟེར་ན་རེད། ཚང་མ་གི་སོ་སོ་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་འབྲེལ་ཡོད་མི་སྣ་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ལས་འགུལ་དེ་ཅིག་ཤུགས་ཆེ་རུ་བཏང་ཡ་ལ་ཨ་ནི་ད་ཐེངས་གི་ཅིག་ཚོགས་འདུ་དེ་ག་ནས་བགྲོ་གླེང་ག་འདྲ་བྱུང་སོང་། གྲོས་ཆོད་ནང་ལ་ག་རེ་བཀོད་ཡོད་རེད། རྩ་བའི་ད་རེས་གྲོས་གཞི་འདི་གའི་ཚང་མའི་ཐོག་ལ་ཡང་གྲོས་བསྡུར་གནང་པའི་སྐབས་ལ་ཡང་ཚོགས་བཅར་བ་ཚང་མས་བསམ་ཚུལ་དུ་ཞེ་པོ་ཅིག་གི་ལྷུག་པོ་གསུངས་སོང་། ཨ་ནི་ད་ག་ནང་ལྟར་གྱི་ཉི་མ་གཉིས་འདི་ཉེ་བརྒྱད་ཀྱི་ནང་ལོགས་ལ་ཡང་རྩ་བའི་དུས་ཚོད་དཀོན་པོ་ཅིག་རེད་དེ། གྲོས་བསྡུར་བྱེད་ཡ་དང་བསམ་ཚུལ་སྤུངས་ཡ་དང་དེ་གས་དེ་ང་ཚོ་ད་གོ་སྒྲིག་བྱེད་མཁན་ངོས་ནས་བལྟས་པ་ཡིན་ན་ནི་ཞེ་པོ་ཅིག་གི་ཡག་པོ་བྱུང་བསམ་ས་རེད་པ་ཅིག་དེའི་ནང་ནས་མངོན་གསལ་དོད་པོའི་འགྱུར་བ་ཅིག་ག་རེ་འདུག་ཟེར་ན། ད་རེས་མཉམ་ཞུགས་གནང་མཁན་ས་གནས་ཁག་ཅིག་ནས་མི་གཅིག་ཡོད་རེད། ཁག་ཅིག་ནས་གཉིས་ཡོད་རེད། ཁ་ཤས་ནས་གསུམ་ཡོད་རེད། འདི་གའི་ཚང་མ་ལོག་ཏུ་འགན་བཞེས་མཁན་ཡིན་དུས་ཚོགས་ཞུགས་གནང་མཁན་ནང་ལོགས་ལ་ཡ་ང་སྔོན་མ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་གོ་སྒྲིག་འདི་འདྲའི་ནང་ལ་ཕྱིན་ཡོད་རེད། འགན་ཆ་ནས་ད་རེས་འདི་ནང་ལ་ཡ་རྒྱུན་ལས་ནང་ལོགས་ལ་ཡ་གཞོན་སྐྱེས་ཞེ་པོ་ཅིག་མང་རུ་ཕྱིན་ཤག་དེ་འདྲ་ཡིན་དུས་ད་ཚང་མས་ཤུགས་ཆེན་པོས་བསམ་ཚུལ་ཡོང་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་མ་འོངས་པ་ལ་ཡ་གང་ལྟར་ཝ་ཤིང་ཊོན་ཌི་སི་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བ་ཡིན་ནའི་རེད། ས་གནས་སོ་སོའི་ནང་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ལ། ད་ལྟ་ས་གནས་ཁག་ཅིག་གི་དེའི་ནང་ལ་འགན་འཁུར་བྱེད་མཁན་དང་འབྲེལ་མཐུད་བྱེད་མཁན་དེ་གཞོན་སྐྱེས་འདུག་དེ་ཡག་པོ་ཞེ་པོ་ཞིག་འདུག་ད་ཡོད་པ་དེ་གས་ཀྱི་མུ་མཐུད་ཀྱི་ཤུགས་ཆེ་རུ་བཏང་ཡ་དང་། ཨ་ནི་མེད་པ་དེ་གས་ཀྱི་ཨ་ནི་མ་འོངས་པ་ལ་ཡ་ག་རེ་ཟེར་ན། སོ་སོའི་རྒྱུན་ལས་ནང་ལོགས་ལ་ཡ་ཡིན་ནའི་རེད། གང་ལྟར་རྒྱུན་ལས་མིན་པ་ཡིན་ནའི་རེད། བོད་དོན་ཞུ་གཏུག་ལས་འགུལ་ཚོ་དེའི་ཐོག་ལ་འགན་འཁུར་བྱེད་མཁན་གཏན་འཇགས་ཅིག་བཙུགས་དགོས་ཀྱི་འདུག་ཟེར་ཡ་གི་དེ་འདྲས་ཀྱི་བསམ་ཚུལ་ཞུ་དགོས་པ་རེད། ཨ་ནི་ད་རེས་ཚོགས་འདུ་འདིའི་ནང་ལ་ཡ་དང་པོ་ཀྲོ་རོན་ཀྲོ་དང་ང་ཚོ་ཚང་མ་གོ་བསྡུར་ཞུས་བྱས་བྱས། ད་བོད་དོན་ཞུ་གཏུག་ལས་འགུལ་ཟེར་དུས་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་གཉིས་དང་འབྲེལ་བ་ཆགས་ཀྱི་ཡོད་རེད། གཅིག་དེ་ཝ་ཤིང་ཊོན་ཌི་སི་གི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བོད་དོན་ཞུ་གཏུག་འགན་འཁུར་གནང་མཁན་དེ་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཚོགས་འདུ་དེའི་ནང་ལ་གདན་འདྲེན་ཞུས་ཡོད་རེད། གཉིས་ནས་ད་ལྟ་ཁེ་ན་ཌ་གི་བོད་དོན་རྒྱབ་སྐྱོར་ལྷན་ཚོགས་CDC་གི་ཨ་ནི་ཚོགས་གཙོ་དང་རྒྱུན་ལས་ཚོགས་གཙོ་གཉིས་དེའི་ནང་ལ་ཡང་གདན་འདྲེན་ཞུས། འགན་འཛིན་རྣམ་པ་གཉིས། འོ་འདི་ཞུས་རྗེས་ད་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཁེ་ན་ཌ་གི་གནས་སྟངས་དེ་ག་འདྲས་རེད། ཝ་ཤིང་ཊོན་ཌི་སི་གི་གནས་སྟངས་དེ་ག་འདྲས་རེད། འོ་ད་དེ་འདྲས་བྱས་ཡོང་དུས་ད་རེས་འདི་ནང་ལ་ཡང་ཚོགས་འདུ་གནང་མཁན་ཚོ་གི་ཕན་ཐོགས་ཆེན་པོ་བྱུང་ཟེར་གི་ལ། གྲོས་ཆོད་བཞག་པའི་སྐབས་ལ་གཞོན་སྐྱེས་ལ་ཡང་ཤུགས་རྒྱབ་དགོས་ཡ་དང་། ཨ་ནི་ས་གནས་སོ་སོའི་གནས་སྟངས་མ་འདྲ་བ་སོང་ཙང་གནས་སྟངས་ལ་གཞིགས་པའི་ལས་འགུལ་དེ་ཚོ་རྒྱུན་སྐྱོང་དགོས་ཡ་དེ་ཚོ་གྲོས་ཆོད་དེ་ཚོ་ལ་བལྟས་ཡོང་དུས་མ་འོངས་པའི་ལོ་གཅིག་ནང་ལ་སྤྱི་མཐུན་ཚོགས་པ་ཁག་གི་ཕྱག་ལས་དེ་ཡག་པོ་ཡོང་གི་རེད་བསམ་བསམ་དེ་འདྲའི་ཚོར་སྣང་བྱུང་སོང་། རེད། བསོད་ནམས་གླང་དཀར་ལགས། ཁྱེད་རང་ཞིག་དང་ད་ཐེངས་ཀྱི་ཚོགས་འདུ་འདི་ལ་ཡང་དམིགས་བསལ་འདྲ་བོ་ག་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག་ཁྱེད་རང་། ལགས་རེད། ད་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ཁེ་ན་ཌ་ལ་ཡིན་ན་ཨ་ནི་ཁེ་ན་ཌ་བོད་དོན་ལྷན་ཚོགས་སུ་འདུག་བྱེད་ཀྱི་ཡོད་རེད། ད་ད་ལྟ་དམིགས་བསལ་གྱི་ང་ཚོ་དེ་ཁེ་ན་ཌ་གི་ས་ཁུལ་ལ་ཡིན་ན་ད་བོད་དོན་ལྷན་ཚོགས་འདི་ཡི་གེ་ད་རྒྱལ་སའི་ཁུལ། ང་ཚོའི་ཁེ་ན་ཌ་གི་རྒྱལ་སའི་ཁུལ་ཨོ་ཊ་ཝ་ལ་བཞུགས་བྱས་འདུག་བྱས་ནས་ཕྱག་ལས་གནང་གི་ཡོད་རེད། དེ་སོང་ཙང་ད་དེ་རིང་ང་ཚོ་ཨ་ནི་ཁེ་ན་ཌ་ནང་ལ་ཡོད་པའི་སྤྱི་མཐུན་ཚོགས་པ་ཚང་མ་གཅིག་འཛོམས་ཡོད་དུས་ང་ཚོའི་ནང་ལོགས་ལ་ཕར་ཚུར་བཀའ་མོལ་བྱུང་སོང་ཙང་ད་དེ་རིང་ཨ་ནི་དེ་ལ་ང་ཚོས་ཀྱི་ད་ང་ཚོ་བོད་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ཤུགས་རྒྱབ་དཔལ་འབྱོར་གྱི་ཐོག་ནས་ནུས་པ་བཏོན་ཡིན་ན་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ཨ་ནི་ཁོ་རང་ཚོའི་ད་ལྟ་དེ་ཁེ་ན་ཌ་གི་ད་དེ་ལ་ཡ་ཨ་ནི་ཕྱག་ལས་ག་འདྲས་ཅིག་གནང་གི་ཡོད་ན་འདི་ང་ཚོའི་མི་མང་ལ་གསལ་བསྒྲགས་བྱེད་ཡ། མི་མང་ལ་གོ་རྟོགས་སྤེལ་ཡ། མི་མང་རྩ་ནས་རྒྱབ་སྐྱོར་ལེན་ཡ། འདི་འདྲས་ཀྱི་གནས་ཚུལ་བཟང་པོ་ཅིག་ང་ཚོ་བྱུང་སོང་། དེ་སོང་ཙང་ད་མ་འོངས་པ་ལ་ཡིན་ནའི་ང་ཚོ་ཁེ་ན་ཌ་ལ་ཡོད་པའི་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་དྲུག་ཙམ་ཡོད་རེད། ཆེ་ཆུང་བསྡོམས་པའི་ཁག་དྲུག་ཙམ་ཡོད་རེད། འདི་གས་ཚང་མས་ང་ཚོའི་ཐུན་མོང་ནས་ཨ་ནི་ཤུགས་རྒྱབ་བྱས་ཨ་ནི་ང་ཚོ་དེ་ལ་ཡ་ཨ་ནི་ཁེ་ན་ཌ་ནང་ལ་ད་ད་ལྟ་ Canada Tibet Committee ཟེར་བ་རེད། ཨ་ནི་རྒྱལ་སའི་མངའ་ཁུལ་ནང་ལ་ཨོ་ཊ་ཝ་ལ་དེ་ལ་ཡ་ཨ་ནི་ཤུགས་རྒྱག་གི་འབད་བརྩོན་བྱེད་ཡ་ཅིག་ང་ཚོ་བཀའ་མོལ་བྱུང་སོང་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། ད་ང་ཚོ་བཙན་བྱོལ་ནང་ན་ང་ཚོ་དཀའ་ངལ་ཟེར་ན་རེད། ང་ཚོ་གདོང་ལེན་བྱེད་དགོས་ཡ་གཅིག་དེ་ག་རེ་རེད་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་རྒྱུན་འཛིན་བྱེད་ཡ་དེ་རེད། ད་ཕྱི་རྒྱལ་ནས་ང་ཚོ་སྤྱི་ཚོགས་གཞན་པ་ནང་ཞིག་ཐུམ་དུས་སྒང་ལ་ད་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེའི་སྐོར་ལ་ཡང་ཁྱེད་རང་ཚོ་བཀའ་བསྡུར་ལྷུག་པོ་ཞུས་ཡོད་ས་རེད། ཨ་ནི་དངོས་གནས་ཡིན། ད་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་དེ་ད་ཁེ་ན་ཌ་དང་ཨ་རི་འདི་འདྲའི་སྤྱི་ཚོགས་ཆེན་པོ་ཅིག་གི་སྒང་ནས་ཅིག་རྒྱུན་འཛིན་བྱེད་ཡ་གི་དེ་ལ་ནུས་པ་འདྲ་བོ་ག་རེ་ག་རེ་སྟོན་དགོས། ཐབས་ཇུས་ག་རེ་ཡོད་རེད། ཀུན་དགའ་ལགས། ད་ལྟ་གི་གྲོས་གཞི་ནང་ན་གྲོས་གཞི་གི་གྲོས་ཆོད་ནང་ན་གཙོ་བོ་དེའི་སྐོར་ལ་ལས་དོན་སྤེལ་ཡ་གི་འཆར་གཞི་ག་འདྲ་ཡོད་རེད། ལགས་རེད། ད་འདི་ལོ་རྟག་པར་བཀའ་མོལ་ཡོང་གི་ཡོད་རེད་ལ། ད་རེས་ཚོགས་འདུའི་ནང་ལ་བཀའ་མོལ་ཡོང་ཡག་དོན་དག་གཙོ་བོ་གཅིག་འདི་རེད། བྱས་ཙང་འདི་ཡིན་དུས་ད་ལྟ་བྱང་ཨ་རིའི་ནང་ལ་ངས་ད་གིན་ཞུ་ཞུས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཆེ་འབྲིང་ཆུང་གསུམ་བསྡོམས་པས་28ཙམ་ཞིག་ཡོད་པའི་ནང་ནས། ཨ་ནི་གཟའ་མཇུག་སློབ་གྲྭ་ཡོད་པ་དེ་སྤྱི་མཐུན་ཚོགས་པ་20ཙམ་ཞིག་ཡོད་རེད། དེ་གའི་ནང་ལ་སློབ་ཕྲུག་དེ་ཚོ་ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་2000ཡས་མས་ཅིག་བྱེད་ཀྱི་འདུག་རོབ་རྩིས་བརྒྱབ་པ་ཡིན་ན། ད་དེ་གའི་དེའི་ནང་ལ་ཡང་ཞུགས་མཁན་ཡོངས་རྫོགས་དེ་ད་ང་ཚོ་བྱང་ཨ་རིའི་ནང་ལ་ཡང་དེའི་སྐད་དེའི་འཚར་ལོངས་བྱུང་དང་འབྱུང་བཞིན་བོད་ཕྲུག་རྐྱང་རྐྱང་བྱེད་པ། ད་དེ་ག་ལ་ཡང་ག་རེ་ཟེར་ན། ཨ་ནི་བོད་ཀྱི་སྐད་ཡིག་དེ་སློབ་ཁྲིད་བྱེད་དགོས་རེད་རྟག་པར་ལབ་དགོས་རེད་དེ། ད་སྐད་དེ་གི་ཡར་རྒྱས་བཏང་ཡག་ཐབས་ཤེས་གཅིག་དེ། ཨ་ནི་ལས་དོན་དེའི་ཐོག་ལ་ཡང་ཨ་ནི་ཉམས་མྱོང་ཡོད་པའི་དགེ་རྒན་དེ་འདྲ་ས་གནས་ལ་གདན་ཞུ་གནང་བྱས་བྱས་ཟབ་སྦྱོང་སྤྲད་དགོས་འདུག་ཅེས་དེ་འདྲས་ཀྱི་གྲོས་ཆོད་ནང་ལ་བཀའ་བསྡུར་བྱུང་སོང་གཅིག་གཉིས་ནས་ག་རེ་ཟེར་ན། ཆུང་དུས་ནས་བྱས་བྱས་དེ་གས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་བོད་པའི་སྐོར་ཡིན་ནའི་རེད། ཆོས་སྐོར་ཡིན་ནའི་རིག་གཞུང་སྐོར་ཡིན་ནའི་སྦྱར་བ་བྱས། མ་འོངས་པ་ལ་ཡ་མི་རབས་རྒན་པ་དེ་མ་བསྡད་པའི་སྐབས་ལ་ཁོ་རང་བསམ་བློའི་ནང་ལ་ང་བོད་པ་ཡིན་བསམ་བསམ་ཅིག་གི་ཆགས་ཡག་གི་དོན་དག་ལ། ཨ་ནི་དུས་རྒྱུན་དུ་ཨ་ནི་འཛིན་གྲྭའི་ནང་ལ་ཡ་ག་རེ་ཟེར་ན། རྒན་འཁོགས་ཀྱི་ད་ཕ་རྒྱུད་བུ་རྒྱུད་ཀྱི་མི་ཐོག་ལ་ཡ་མྱངས་པའི་སྒྲུང་དེ་ཚོ་བཤད་དགོས་ཡ། ཨ་ནི་ད་ག་ནང་ལྟར་བོད་ཀྱི་ལོ་རྒྱུས། བོད་ཀྱི་ཆོས་འདི་འདྲས་དེ་ཡང་སེ་ཡང་སེ་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ་ཟབ་སྦྱོང་སྤྲད་ཡ་ཡིན་ནའི་རེད། ཡང་སེ་འདི་འདྲས་གཟའ་མཇུག་སློབ་གྲྭའི་ནང་ལ་བྱེད་དགོས་ཀྱི་འདུག་ཟེར་ཡ་འདི་གས་འདི་ད་ཐབས་ལམ་དུ་མ་སོང་ནས་གསར་པ་ཟེར་ནའི་མི་འདུག་ག་ད་ཚང་མས་ཤུགས་རྒྱག་དགོས་ཡ་འདི་གནད་འགག་རེད་ཤག་བྱས་བྱས་འདི་འདྲས་ཀྱི་འདི་ནང་ལ་ཡ་བཀའ་བསྡུར་བྱུང་ཡོད་རེད། རེད། བསོད་ནམས་ལགས། ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ད་ག་དུས་ཚོགས་ཆེན་ཚོགས་པ་ཡིན་ན་ང་ཚོ་དཀའ་ངལ་དེའི་སྐོར་ལ་གོ་བསྡུར་ཅིག་བྱེད་ཀྱི་ཡོད་རེད། ང་ཚོ་མི་གཞན་པ་མཉམ་དུ་འཛོམས་པ་ཡིན་ན་ར་སོ་སོ་གི་ཕྲུ་གུ་དང་དེ་ཚོ་ལ་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་མར་རྒྱུན་འཛིན་བྱེད་ཡ་དང་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར། ད་ག་དུས་ཡིན་ན་ང་ཚོ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ད་ཁ་ན་ཌ་ནས་རྒྱུན་རིང་པོ་རེད། ཨ་ནི་ལས་ཀ་ར་མང་པོ་བྱས་ཡོད་རེད། ད་ང་ཚོ་གི་ཅིག་བོད་ཀྱི་གཞོན་སྐྱེས་དེ་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་རྒྱུན་འཛིན་བྱེད་ཐུབ་ཡ་ལ་ད་ད་ལྟ་བར་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། དེ་སྒང་ཐེ་བ་ག་རེ་བྱེད་ཡ་འདུག་ལགས་རེད། ད་ད་ལྟ་བར་དུ་ལ་ང་ཚོ་མུ་མཐུད་ནས་འདུག་བྱས་ནས་ལས་ཀ་བྱས་ཡོད་རེད། ད་ཡིན་ནའི་ང་ཚོའི་གི་དགོངས་པ་ག་རེ་བཞེས་ཡོད་འདུག་ཟེར་ན། སྔོན་མ་ང་ཚོ་དང་པོ་སླེབས་པའི་སྐབས་སུ་ང་ཚོའི་གནས་སྟངས་ཤིག་ག་འདྲ་ཡོད་རེད། ད་ད་ལྟའི་གི་འདིའི་གི་ལོ་བཅུ་གྲངས་ཅིག་བར་དུ་ལ་ཡང་ང་ཚོའི་གནས་སྟངས་འགྱུར་བ་ག་འདྲ་ཞིག་ཕྱིན་ཡོད་རེད། ང་ཚོ་ཐོག་མར་སླེབས་པའི་སྐབས་སུ་ང་ཚོའི་གི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་ཨ་ལས་སྐད་ཡིག་བསླབ་ཡས་ལ་ཆ་རྐྱེན་ག་འདྲ་ཅིག་ཡོད་རེད། ད་ད་ལྟའི་སྐབས་ལ་ག་འདྲ་ཆགས་རེད་ཟེར་ན། ང་ཚོ་དཔེ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་དཔེར་ན་ང་ཚོ་ཀྲོ་རོན་ཀྲོ་འདྲ་བོ་ཅིག་མཚོན་པ་ཡིན་ནའི་ཧ་ལས་པའི་གི་ད་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་སོང་ཙང་ད་སྔོན་མ་ལོ་10་15སྔོན་གྱི་སྐབས་སུ་ང་ཚོ་ད་ལྟ་མཐུན་རྐྱེན་འདི་ག་ཅིག་སྦྱར་མ་ཐུབ་དུས་དེ་ག་ཅིག་ང་ཚོ་གྲུབ་འབྲས་ཐོན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལ་ཆ་རྐྱེན་འདི་ཡོད་མ་རེད། ད་ད་ལྟ་སྐབས་སུ་ང་ཚོ་དཔེར་ན་ཀྲོ་རོན་ཀྲོ་ལ་མཚོན་པ་ཡིན་ནའི་ད་ལོ་ཤས་རིང་ལ་ང་ཚོ་ཆ་རྐྱེན་དང་མཐུན་རྐྱེན་དང་ཡག་པོ་ཅིག་ཡོད་དུས། ཨ་ནི་ད་ཕ་མ་ད་སྤུ་གུ་ཚོ་གི་རྐང་གི་འགན་བཞེས་མཁན་ཕ་མ་ཚོ་རེད། ད་ག་ནང་བཞིན་དགེ་རྒན་ཚོ། ཨ་ནི་རྒྱུན་ལས་ཚོ། ལས་བྱེད་པ་ཚོ་གི་ཧུར་ཐག་འབད་ཐག་ཞིག་གནང་ཡོང་དུས་ཙམ་པ་ལ་ཏན་ཏན་ང་ཚོའི་གི་ད་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་དང་། ད་ད་ལྟའི་ང་ཚོའི་ཀྲོ་རོན་ཀྲོ་ནང་གི་གཞོན་སྐྱེས་ཚོ་གི་ཡིན་ནའི་སྐད་ཡིག་དང་གང་ཅིའི་ཐོག་ལ་ཡ་ག་ཅན་གྱི་ཡག་པོ་ཆགས་བསྡད་ཡ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་རྒྱུན་ལས་ཚོ་གི་ཡིན་ནའི་རིམ་བཞིན་ཨ་ནི་ང་ཚོའི་གི་སྤུ་གུ་ཚོ་གི་ད་ཏོག་ཙམ་ཅིག་གི་བཀའ་མོལ་གནང་སྟངས་ཡིན་ནའི་རེད། ད་ག་ནང་བཞིན་ཡི་གེ་ལྗགས་ཀློག་ཞུ་སྟངས་ཡིན་ནའི་རེད། འབྲི་སྟངས་ཡིན་ན་རེད། ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་པ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་མར་ཅིག་གི་བལྟས་ཡོང་དུས་ཏོག་ཙམ་ང་ཚོ་ད་ལྟའི་ཡར་རྒྱས་ཀྱི་ཅིག་གི་ཆགས་བསྡད་ཡོད་རེད། ཡིན་ནའི་ད་ཡར་རྒྱས་ལ་ཐབས་མེད་དུས་ཨ་ནི་ང་ཚོ་མུ་མཐུད་ནས་ད་ག་རང་ཐོག་ལ་འབད་བརྩོན་གནང་པ་ཡིན་ན་ད་ལྟ་རེ་བ་ཅིག་ད་ཏན་ཏན་ཡོད་བསྡད་པ་ཅིག་རེད་འདི་ཞུ་ཡ་ཡིན་ལགས། རེད། ཀུན་དགའ་ལགས། ད་ལྟ་ཁྱེད་རང་ཚོ་ད་གྲོས་ཆོད་ཅིག་བཞག་ཡོད་རེད། དེའི་སྐོར་ལ། རྩ་བའི་ཆ་ནས་ཕ་མ་ལ་དགེ་རྒན་ལ་རག་ལས་ཀྱི་རེད་ཟེར་མང་པོ་ཞིག་གསུང་དགོས་པ་རེད། ད་མ་འོངས་པ་ལ་ཡང་དེའི་སྐོར་ལ་ཅིག་ཡར་རྒྱས་གཏོང་ཡ་གི་ད་ཅིག་ལས་ཀ་བྱེད་དགོས་པ་གི་གྲོས་ཆོད་ག་རེ་ག་རེ་བཞག་ཡོད་རེད། ག་རེ་མུ་མཐུད་དུ་ང་ཚོ་མཇུག་སྣོན་བྱེད་དགོས་ཀྱི་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་ཟེར་ན་རེད། ཅིག་ལས་ཀ་བྱེད་མཁན་དེ་ཚོ་གི། ལགས་རེད། ད་དཔེར་ན་གྲོས་ཆོད་ངས་དཔེ་མཚོན་རུ་ཞུས་པ་ཡིན་ན། དཔེར་ན་ད་ལྟ་ད་ཐུགས་བསྐྱེད་དམ་བཅའ་བཞི་དེ་ང་ཚོ་རྟག་པར་བཤད་ཀྱི་ཡོད་རེད་པ། ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་དེ་ག་རེ་རེད། དེ་གོ་རྟོགས་སྤེལ་ཡག་དོན་དག་ལ་ད་བྱེད་དགོས་རེད་ཟེར་བ། ད་བྱེད་ཡག་དེ་ཆ་བཞག་པ་ཡིན་ན། ཨ་ནི་ཨ་རིའི་ཤར་ཕྱོགས་ས་ཁུལ་དེ་ག་དེ་མཉམ་ཞུགས་ཡོང་ཡག་དོན་དག་ལ་ཡ། ད་ལྟ་ཊོ་རོན་ཊོ་ས་གནས་ལ་ཡ་ད་ཡོང་རྒྱུའི་ལོ་གཅིག་གི་ནང་ལོགས་ལ་ཡ་སིའི་ཤེས་ཡོན་སློབ་གསོའི་སྐོར་ལ་ཡ་ཟབ་སྦྱོང་གནང་ཡག་ཅིག་ཐུགས་གཏན་འཁེལ་བ་རེད། གྲོས་ཆོད་གཞིར་བཞག་བྱས་ན། ད་ད་ག་ནང་ལྟར་ཨ་རིའི་ནུབ་ཕྱོགས་ས་ཁུལ་གྱི་ཡོད་པའི་སྤྱི་མཐུན་ཚོགས་པ་དེ་གའི་དེ་ག་རེ་རེད་ཟེར་ན། དེའི་ནང་ལོགས་ལ་ཡ་ད་ལྟ་པོར་ཊི་ལེན་ཌི་ས་གནས་ལ་ཡ་ཟབ་སྦྱོང་གནང་ཡ་ཁ་སང་གྲོས་ཆོད་ནང་ལ་ཐག་གཅོད་བྱུང་བ་རེད། ད་དེ་ཐག་གཅོད་བྱུང་བ་རེད་ཟེར་དུས་ཡོང་རྒྱུ་བསྡད་པའི་ལོ་གཅིག་གི་ནང་ལོགས་ལ་ཡ་ད་ལག་ལེན་བསྟར་ཡ་ལ་ཡ་སླེབས་བསྡད་ཡོད་གཅིག་ད་ཕ་གིར་ཡ་ཚོགས་པའི་སྐབས་ལ་ཡ་མཉམ་ཞུགས་བྱེད་མཁན་དེ་གའི་དེ་ཨ་རིའི་ནུབ་ཕྱོགས་ས་ཁུལ་གྱི་ཨ་ནི་གཟའ་མཇུག་སློབ་གྲྭའི་དགེ་རྒན་དང་ལས་བྱེད་དེ་གས་ཞུགས། དེ་གས་ཞུགས་ཚར་སོང་ན་དེ་གས་ལ་ཟབ་སྦྱོང་སྤྲད་ནས་ཚར་མ་དེ་གས་ཀྱི་གང་ཤེས་པ་དེ་ཚུར་སླེབས་རྗེས་ཨ་ནི་ས་གནས་གཟའ་མཇུག་སློབ་གྲྭའི་ཨ་ནི་སྤུ་གུ་དང་སྤུ་གུའི་ཕ་མ་ཚོ་ལ་ཡ་དེ་གོ་རྟོགས་སྤེལ་ཡ། འོ་ད་དེ་འདྲས་ཀྱི་དཔེར་ན་ཐབས་ལམ་གསར་པ་རེད་པ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཚང་མ་ལོག་དེ་ཡང་ཞེ་པོ་ཅིག་གི་ལག་ལེན་འཁྱོལ་ཡ་མེད་པའི་འུར་ཆེན་པོ་དེ་འདྲས་མ་ཡིན་པ་བྱས། ཨ་ནི་ས་གནས་ནས་གནང་ཐུབ་ཡ། ཨ་ནི་གྲོས་ཆོད་ཅིག་དོན་ཚན་ཡིན་ནའི་ལས་ག་རེ་ཟེར་ན་ཡང་ཞེ་པོ་ཅིག་གི་ཉུང་ཉུང་མིན་པ། མང་པོ་མིན་པ་ཏག་ཏག་རེ་ཅིག་གི་ཉི་མ་གཉིས་ཚོགས་འདུ་དེ་ནང་ཐབས་ལམ་དང་དེ་ཚོ་ཡག་པོ་བྱུང་སོང་བསམ་བསམ་དེ་འདྲས་དྲན་སོང་། ལགས་སོ། བསོད་ནམས་ལགས། ད་ལྟ་ཀུན་དགའ་ལགས་ནས་གསུང་ཡ་ནང་བཞིན་གྱི་ད་ཚང་གྲོས་ཆོད་དོན་ཚན་10་བཞག་ཡོད་རེད། ཚང་མ་ཅིག་ལག་ལེན་བསྟར་ཐུབ་ཡ་དང་ཅིག་དེ་འདྲས་ཅིག་ཡིན་གསུང་གི་འདུག་ད་ཁྱེད་རང་གིས་བྱས་ན་ཅིག་ད་ལྟ་གི་གྲོས་ཆོད་དེ་ཚོ་ལག་ལེན་བསྟར་ཐུབ་ཡ་གི་ལ་གདེང་ཚོད་ག་འདྲས་ཅིག་ཡོད། ལགས་རེད། ད་ད་ལྟ་ད་དཔེར་ན་ས་གནས་ཊོ་རོན་ཊོ་འདྲ་བོ་ཅིག་ཡིན་ན། ད་ད་ལྟ་བྱང་ཨ་རིའི་ནང་ནས་ང་ཚོ་སྤྱི་མཐུན་ཚོགས་པ་ཁག་ཆེ་ཅིག་དང་མི་འབོར་མང་བ་ཅིག་དང་ཅིག་གྲ་སྒྲིག་གང་ས་ནས་ཏོག་ཙམ་ཅིག་གི་མཐུན་རྐྱེན་འཛོམས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟ་དཔེར་ན་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་རེད། དེའི་ནང་ནས་ད་ལྟ་སཱི་ལར་ནིང་། འདི་ཚོ་ང་ཚོའི་གི་ད་དེ་ཊོ་རོན་ཊོ་ས་གནས་ལ་ཡ་ཨ་ནི་ཕ་མ་ཚོ། ད་ནང་བཞིན་དགེ་རྒན་ཚོ། ཨ་ནི་སློབ་ཕྲུག་རྒན་པ་ཚོ། འདི་འདྲས་མ་འོངས་པ་ལ་སློབ་སྟོན་བྱེད་ཐུབ་ངེས་ལ་ཡང་ང་ཚོས་ཀྱི་མཐུན་རྐྱེན་སྦྱར་བྱས། ཨ་ནི་འདི་ཚོ་བྱེད་ཀྱི་ཡིན་ཟེར་དེ་ཚོ་ཏན་ཏན་སོ་སོའི་ངོས་ནས་དེ་རིང་ཁས་ལེན་ཞུས་པ་དེ་ལ་གདེང་ཚོད་ཡོད་པའི་ཐོག་ནས་ཞུས་བཞག་ཡོད་ཞུ་བ་ཡིན། ད་ནང་བཞིན་གྱི་ང་ཚོས་ད་ལྟ་ཁེ་ན་ཌ་ནང་ལ་ཡང་བོད་དོན་ལྷན་ཚོགས་ལ་ང་ཚོ་སྤྱི་མཐུན་ཚོགས་པ་ཚང་མས་ཀྱི་རོགས་པ་བྱས་ནས་བོད་དོན་དོན་དག་ལ་ཡ་ད་ཅིག་ང་ཚོ་ཤུགས་རྒྱག་དགོས་འདུག་ཟེར་དེ་ང་ཚོས་ཀྱི་བྱེད་ཐུབ་ས་རེད་བསམ་ཡ་ཅིག་ཡོད་རེད་བ། འདི་འདྲ་འདྲ་བོ་ཅིག་རེད། དེ་སོང་ཙང་ད་དེ་རིང་ད་ག་ནང་བཞིན་གྱི་ད་ད་ལྟའི་ཨ་ནི་དེ་ང་ཚོའི་བཙན་བྱོལ་ད་སྒྲིག་འཛུགས་ནས་གཏན་འབེབས་གནང་ནས། ད་ད་ལྟ་དང་བླངས་དཔྱ་ཁྲལ་བརྒྱ་ཆ་90་ཐམ་པ་ཆག་ཡང་གནང་ནས་གང་མང་མང་བསྡུ་རུབ་བྱས་འདི་ཡིན་ནས་ང་ཚོས་ཏན་ཏན་བྱེད་ཐུབ་ཀྱི་རེད། ཨ་ནི་མི་མང་ཚོ་ལ་བརྒྱུད་སྐུལ་གནང་བྱས་མཐུན་རྐྱེན་སྦྱར་བ་ཡིན་ན་ད་བྱེད་ཐུབ་ས་རེད། ད་འདིའི་དོན་ཚན་བརྒྱད་པ་ཆགས་རེད། ད་ནང་བཞིན་དོན་ཚན་དགུ་པ་འདི་ནང་ལོགས་ལ་ད་ང་ཚོ་ཊོ་རོན་ཊོ་ལ་ཡ་བོད་རིགས་མང་པོ་ཞེ་པོ་བྱས་ཕྱི་རྒྱལ་མི་སྣ་ཁག་མང་པོ་ཞེ་པོ་ཅིག་འབྲེལ་བ་ཆགས་བསྡད་དུས། ཨ་ནི་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་བུ་ལུ་བུག་ཨ་ནི་དེབ་སྔོན་པོ་འདི་ཡས་ཏན་ཏན་ང་ཚོས་ཀྱི་བྱེད་ཐུབ་ས་རེད་བསམ་ཡ། ད་བྱས་ཙང་གྲོས་ཆོད་མང་པོ་ཅིག་ད་ད་ག་ནང་བཞིན་གྱི་གྲོས་ཆོད་ནང་ནས་གལ་ཆེ་ཤོས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ། ཨ་ནི་བོད་མིའི་བསོད་ནམས་སླད་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ཞབས་རིམ་སྒྲུབ་དགོས་རེད་ཟེར་ཡ་འདི། ཨ་ནི་གལ་སྲིད་ཨ་ནི་དེ་སྒྲིག་འཛུགས་ངོས་ནས་བཀའ་མ་ཕེབས་ན་ཡང་ང་ཚོ་མུ་མཐུད་ནས་གནང་དགོས་རེད་ཟེར། དེ་ཚོ་གྲས་དེ་ང་ཚོ་ད་ལྟ་ས་གནས་ཀྱི་ཕྱོགས་ནས་ཡང་ཅིག་མང་པོ་ཅིག་གིས་གནང་ཐུབ་ས་རེད་བསམ་ནས། བྱས་ཙང་གྲོས་ཆོད་དེ་ཚོ་དེ་ང་ཚོ་ལག་ལེན་འཁེལ་ཐུབ་ས་རེད་བསམ་ཡ་གི་གདེང་ཚོད་ད་མང་པོ་བྱུང་སོང་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་རྣམ་པ་གཉིས་ཆ་གིས་ཅིག་གསུངས་སོང་། ད་གི་དང་བླངས་དཔྱ་ཁྲལ་མ་དངུལ་གི་དེབ་ལྗང་ཁུ་དེ་སྐོར་ལ། ད་དང་བླངས་དཔྱ་ཁྲལ་མ་དངུལ་ཟེར་ཡ་དེ་བོད་པ་རང་གི་འབད་བརྩོན་རྟགས་དང་བོད་པ་རང་གི་ཅིག་དཔྱ་ཁྲལ་ངོ་བོ་ཞིག་ནས་ཕུལ་གི་ཡོད་རེད། ད་ག་ནང་བཞིན་གི་ཡང་ཅིག་དེབ་སྔོན་པོ་ཟེར་ནས་ཅིག་གསུངས་བསྡད་ཀྱི་འདུག་བ། དེབ་སྔོན་པོ་ཟེར་ཡ་དེ་ངས་འདི་འདྲའི་བཙལ་དུས་སྒང་ལ་ཡང་བོད་ལ་རྒྱབ་སྐྱོར་བྱེད་མཁན་བོད་པ་རང་གི་ངོ་བོ་མིན་ན་དེ་འདྲའི་ཅིག་གི་བཟོ་དགོས་ཡ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཀུན་དགའ་ལགས་དེའི་ཁྱད་པར་དེ་ངོ་སྤྲོད་ཅིག་གནང་དང་། དེའི་ཁྱད་པར་དེ་རེད། ད་ལག་དེབ་ལྗང་ཁུ་ཟེར་དུས་ང་ཚོ་དང་བླངས་དཔྱ་དངུལ་ཟེར། ད་ང་ཚོ་ནམ་རྒྱུན་མིང་རྙིང་པ་ལ་རང་བཙན་ལག་དེབ་ཟེར་ཡ་དེ་རེད་བ། ད་ད་ལྟའི་དེ་ལ་ཡ་བུ་ལུ་བུག་ཟེར་བ་རེད། བུ་ལུ་བུག་ཟེར་ཡ་དེ་ག་རེ་ཟེར་ན་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རེད། ད་དེ་དཔེར་ན་བོད་པ་གཅིག་གིས་བཟའ་ཚང་ཡ་གཅིག་ཕྱི་རྒྱལ་ཡིན་པ་བྱས། ཡིན་ནའི་ང་བོད་པ་ལ་ཡ་དགའ་པོ་ཡོད། རྒྱབ་སྐྱོར་བྱེད་ཀྱི་ཡིན། གདུང་སེམས་མཉམ་སྐྱེད་ཡོད་ཟེར་ན། ཨ་ནི་གི་རིན་བུག་དེ་ཕུལ་ས་ཡོད་མ་རེད། བོད་པ་མིན་ཙང་། དེ་མིན་དུས་ཨ་ནི་བུ་ལུ་བུག་ཟེར་བཟོས་རེད། འོ་དེའི་ལས་འགུལ་དེ་ཨ་ནི་ག་རེ་ཟེར་ན་ད་ལོ་དེའི་ནང་ལ་ཡང་ཤུགས་ཆེར་བཏང་གི་ཡིན་ཟེར་ཡ་དེ་གཅིག་རེད། ཨ་ནི་དེ་དང་ཆབས་ཅིག་ཏུ་གྲོས་ཆོད་གཅིག་ལ་ཡ་ད་སྔར་བྱུང་མེད་པའི་གྲོས་ཆོད་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་བྱང་ཨ་རིའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ཨ་ནི་བོད་མིའི་སྒྲིག་འཛུགས་རང་གིས་ཨ་ནི་དཔལ་འབྱོར་ལ་ཕན་པའི་དོན་དུ་ལོ་གཅིག་ནང་ལ་ཡང་ཞལ་འདེབས་ཐེངས་གཅིག་ དོ་སྣང་ཞུ་གི་ཡིན་ཞེས་ཀྱི་གྲོས་ཆོད་དེ་འདྲས་ཅིག་ཡོད། ད་དེ་ཡང་ག་རེ་ཟེར་ན་ས་གནས་ཀྱི་གནས་སྟངས་མང་པོ་བརྗོད་དུས་ཐུབ་པ་དེ་གས་ཀྱི་ཨ་ནི་འདི་ཞུ་གི་ཡིན་ཞེས་གྲོས་ཆོད་གཅིག་འདི་ཡོད་རེད། གཉིས་ནས་ངས་གོ་སྐབས་དེ་བརྒྱུད་ཅིག་ཞུ་ཡ་གཅིག་ལ་ཡ་དེའི་ནང་ལ་ད་རེས་དེའི་ནང་ལ་དམིགས་བསལ་གྲོས་ཆོད་ཅིག་ཡོད་རེད། དེའི་དམིགས་བསལ་གྲོས་ཆོད་དེའི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན་སྔོན་མ་2011གི་ཨ་ནི་ཟླ་བ་9པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་ཡོད་རེད། དེའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལ་ཡ་སྐུ་མདུན་ག་རེ་བཀའ་གནང་ཡོད་རེད་ཟེར་ན། ཨ་ནི་ངོས་རང་རྗེ་དགེ་འདུན་གྲུབ་པའི་རྒྱལ་བ་སྐུ་ཕྲེང་དང་པོའི་ཨ་ནི་ལོ་ཚད་སླེབས་པའི་སྐབས་ལ་ཡ་རྒྱལ་བ་སྐུ་ཕྲེང་ཨ་ནི་རྒྱུན་མཐུད་དགོས་མིན་དེ་ཨ་ནི་སྐབས་དེ་དུས་གཞན་དག་ལ་གོ་བསྡུར་བྱས་རྗེས་ཨ་ནི་ཐག་གཅོད་གནང་གི་ཡིན་ཟེར་གྱི་རོ། དེ་གསལ་བསྒྲགས་དེ་ཨོ་ད་དེ་གཞི་ལ་བཞག་རྗེས་ཨ་ནི་ད་རེས་སྤྱི་མཐུན་ཚོགས་པའི་དེ་གའི་ཚང་མའི་ནང་ལ་ཡ་ད་གྲོས་ཆོད་ག་རེ་བྱུང་བ་རེད་ཟེར་ན། ཨ་ནི་སྐུ་མདུན་བཀའ་གནང་བ་གཞིར་བཟུང་གི་ད་ང་ཚོ་ཅིག་བོད་འདི་ཅིག་འཕགས་པ་སྤྱན་རས་གཟིགས་དང་གངས་ཅན་ཞིང་གི་གདུལ་ཞིང་གི་ཆ་ཡིན་ནའི་རེད། ཨ་ནི་ད་ག་ནང་ལྟར་གྱི་ཅིག་བོད་བརྒྱུད་ནང་བསྟན་གྱི་ཆ་ནས་རེད། རྒྱུ་མཚན་ག་བ་བལྟས་ཡིན་ནའི་ལས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14ཙམ་མ་ཟད་པའི་15 16དགོས་འདུག་སྐུ་ཕྲེང་རྒྱུན་མཐུད་རོགས་གནང་ཞེས་བྱས་ཨ་ནི་མཚན་བཀོད་ཀྱི་གསོལ་འདེབས་སྤྱི་མཐུན་ཚོགས་པ་མེ་རི་གོན་ནས་ཞུ་གི་ཡིན་ཞེས་དེ་འདྲས་ཀྱི་གྲོས་ཆོད་དེའི་ནང་ལ་ཡང་བྱུང་ཡོད་རེད། ལགས་སོ། བསོད་ནམས་ལགས། ཨ་ནི་ད་ལྟ་གི་ད་གི་དང་བླངས་དཔྱ་ཁྲལ་མ་དངུལ་སྐོར་ཅིག་གསུངས་སོང་བ། དེ་ཅི་དེ་ག་ད་ལྟའི་ཆ་ཡིན་ན་ཅིག་ཁེ་ན་ཌ་ན་དང་བླངས་དཔྱ་ཁྲལ་མ་དངུལ་ཕུལ་མཁན་ག་འདྲ་ཅིག་ཡོད་རེད། ཨ་ནི་དེ་ཅིག་ད་ཡ་ཆག་ཡང་ཅིག་བཏང་ངས་ཅིག་མང་རུ་འགྲོ་ཡ་གི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད། ལགས་རེད། ད་ད་ལྟའི་ཆ་ནས་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མི་མང་འདུ་འཛོམས་ག་དུས་ཡིན་ནའི་མར་གསལ་བསྒྲགས་ཤིག་གནང་གི་ཡོད་རེད། དེའི་ནང་ནས་ད་དེ་རིང་ཁ་སང་ང་ཚོ་དྲ་རྒྱ་གི་དུས་ཚོད་ཡོད་དུས་ཙམ་པ་ལ་གྲོས་ཚོགས་ཚུགས་པའི་སྐབས་སུ་བོད་མི་མང་པོ་ཅིག་གིས་དེ་ལ་ཡང་མཉམ་ཞུགས་གནང་ནས་གཟིགས་གནང་གི་ཡོད་རེད། དེ་སོང་ཙང་ད་གནས་ཚུལ་འདི་ང་ཚོ་མང་པོ་ཅིག་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་གསལ་པོ་ཆགས་ཚར་བ་རེད། ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་ལས་ཀ་ཧབ་སུ་མ་བསྡུ་ཡག་གི་གནས་ཚུལ་འདྲ་པོ་ཅིག་ཆགས་པ་རེད་མ་གཏོགས་མི་མང་ངོས་ནས་ཨ་ནི་གནང་གི་མེད་ཟེར་ཡོད་མ་རེད། ད་དཔེར་ན་ནམ་རྒྱུན་ཡིན་ན་ང་ཚོ་དེབ་དོན་གཅོད་ལས་ཁུངས་ནས་དེབ་རེ་རེ་བསྐུར་ཡོང་དུས་ཟླ་བ་ཁ་ཤས་འདང་གི་ཡོད་རེད། ད་ཕྱིས་སུ་ཟླ་བ་རེ་རེའི་ནང་ལོགས་ལ་དེབ་བཞི་ཙམ་བསྐུར་ནས་མ་འདང་ནས་རྫོགས་པ་ཕྱིན་བྱས་མི་མང་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། ད་དེ་ནས་ད་ང་ཚོ་ད་ལྟ་དེ་ལ་ཡ་ཨ་ནི་དེབ་ནོར་བཅོས་བཟོ་དགོས་ཡ་རེད། གསར་བཟོ་བྱེད་དགོས་ཡ་རེད། ད་འདི་བྱེད་དུས་ཙམ་པ་འདི་ཚོ་མང་པོ་ཅིག་གི་ཕྱག་ལས་འགག་འགྲོ་བྱས་ང་ཚོ་གི་དུས་ཚོད་ལ་གནང་མ་ཐུབ་དུས་ང་ཚོ་འདི་ནས་དོན་གཅོད་ལས་ཁུངས་ལ་ཡ་ཨ་ནི་གློག་འཕྲིན་ཐོག་ལ་ཕུལ། དེ་ནས་ཕར་དཔལ་འབྱོར་ལས་ཁུངས་ལ་ཕུལ། ཡང་ཚུར་དེ་བྱེད་དུས་མང་པོ་ཅིག་དུས་ཚོད་འཕྲོ་བརླག་བྱས་དཀའ་ངལ་ཆགས་དུས། ད་ང་ཚོ་དེ་རིང་དེ་ལ་ཡ་ཨ་ནི་བྱང་ཨ་རིའི་ནང་ལ་ཡ་དཔལ་འབྱོར་ལས་ཁུངས་ལས་བྱེད་པ་གསུམ་ཅིག་ཚུར་གདན་ཞུ་གནང་ནས་ས་གནས་རང་ལ་ཕེབས་ནས་ཨ་ནི་ཡ་དཀའ་ངལ་སེལ་ཡག་གི་ད་འདུག་སེ་བྱས་ནས་ལས་འགུལ་འདུག་སེ་སྤེལ་ཡོད་རེད། དེ་སོང་ཙང་ད་ད་ལྟའི་གི་ད་ད་ལྟ་ཆག་ཡང་འདི་བཏང་བ་ནས་བཟུང་ནས་ཨ་ནི་མི་མང་ངོས་ནས་དཔེ་དངོས་གནས་ཀྱི་མཉམ་ཞུགས་གནང་མཁན་ཞེ་དྲག་མང་པོ་དེ་ང་ཚོ་ཊོ་རོན་ཊོ་ལ་ཡོང་གི་འདུག་ཡིན་ནའི་མི་མང་ཚོ་གི་ཡིན་ནའི་དཀའ་ངལ་གཅིག་དང་གནས་སྟངས་གཅིག་གི་བར་ནས་ཨ་ནི་ཕུལ་མ་ཐུབ་པ་རེད་དེ་མ་གཏོགས་གཞན་མའི་གི་གཅིག་བོད་མི་སྒྲིག་འཛུགས་ལ་ཡང་ཕུལ་འདོད་མེད་པ་དེ་རེད་མི་འདུག་འདི་གསལ་པོ་ཞེ་པོ་ཅིག་རེད་ཤག་དེ་སོང་ཙང་ཧ་ཅང་གི་ཐུགས་ཕན་གསོས་པོ་བྱུང་སོང་དེ་ཞུ་ཡ་ཡིན། རེད། ད་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་བྱང་ཨ་རི་ན་བོད་པ་གང་ལ་གང་འཚམ་ཅིག་ཡོད་རེད། ས་གནས་སོ་སོ་ན་ཅིག་བོད་པ་གི་གྲངས་ཀ་དེ་ཟིག་ཤུགས་ཆེན་པོ་མང་པོ་འཕར་དུས་སྒང་ལ་ཨ་ནི་བོད་པ་རང་གི་སྤྱི་ཚོགས་གི་ནང་ནས་ཅིག་མགོ་འཁོར་ནས་ད་ཕྱི་རྒྱལ་གི་མི་དེ་ཚོ་བོད་པ་གི་སྤྱི་ཚོགས་ནང་ཡོང་ཡ་དང་ད་གསུམ་བཅུའི་དུས་དྲན་ཡིན་ན་དེ་འདྲའི་ངོ་རྒོལ་བྱེད་ཡ་ལ་དེ་འདྲའི་ལ་ཞུགས་མཁན་ཧ་ཅང་གི་ཉུང་ཉུང་རེད། ད་ད་ལྟ་གི་ཅིག་Blue Book ཟེར་ད། དེབ་སྔོན་པོ་ཟེར་ན་དེ་ཅིག་ཚུར་ར་ཕྱི་རྒྱལ་གྱི་མི་གི་བཀུག་ཡ་གི་ཐབས་ཤེས་ཅིག་ཡིན་འགྲོ། ད་ཁྱེད་རང་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ནས་ཡང་ད་ལྟ་གི་ཚོགས་ཆེན་གི་དེ་འདྲའི་བཀའ་འདྲི་བྱུང་ཡོད་ན་ང་ཚོ་བོད་པ་གཅིག་པོ་ཙམ་མ་ཡིན་པར་བོད་དོན་རྒྱབ་སྐྱོར་གི་ཕྱི་རྒྱལ་གྱི་མི་མང་པོ་ཅིག་ནང་ང་ཡོང་ཐུབ་ཡ་གི་ཐབས་ཤེས་ག་རེ་བྱེད་ཡ་རེད། དེའི་སྐོར་ལ་བཀའ་བསྡུར་བྱུང་ཡོད་ན་བསོད་ནམས་ལགས། ལགས་རེད། ད་དམིགས་བསལ་གྱི་ཕྱི་རྒྱལ་མི་མང་མང་པོ་ཅིག་ཚུར་ཁྲིད་ཡག་གི་གོ་བསྡུར་ད་གས་བྱུང་ཡོད་མ་རེད་དེ། ད་ཡིན་ནའི་ད་ལྟ་བོད་མི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ངོས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་བོད་དོན་རྒྱབ་སྐྱོར་ཆེད་དུ་ཨ་ནི་ཕྱི་རྒྱལ་མི་རིགས་ཨ་ནི་ཚུར་ཕེབས་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཟེར་དེ་ཁོ་ན་དཔལ་འབྱོར་ལས་ཁུངས་ནས་མར་འབོད་སྐུལ་གནང་གི་ཡོད་རེད། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་ནས་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་དུས་ཙམ་པ་ལ་དེའི་ཡུལ་མི་མང་པོ་ཞེ་པོ་ཅིག་ཕྱིའི་མི་རིགས་འདྲ་མི་འདྲ་ཞེ་པོ་ཅིག་ལ་འབྲེལ་བ་མང་པོ་ཅིག་ཆགས་ཚར་བ་རེད། དེ་སོང་ཙང་ད་ང་རང་ཚོ་ངོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཚོ་གིས་བོད་མི་སྒྲིག་འཛུགས་ལ་ཡང་དཔལ་འབྱོར་གྱི་ཐུགས་ཕན་གསོས་ཡག་གི་དེ་ཀུན་སློང་དང་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་ང་རང་ཚོ་སོ་སོ་རང་གི་བོད་མི་སྒྲིག་འཛུགས་ངོས་ནས་བཀའ་མ་ཕེབས་གོང་ནས་སོ་སོ་རང་གི་དང་བླངས་བྱས་ནས་ཨ་ནི་འབད་བརྩོན་བྱས་ནས་ཨ་ནི་ཡར་ཕུལ་དགོས་ཡ་ཅིག་ད་ཅི་ན་ད་ག་ནང་བཞིན་ད་ཅི་ཀོང་ལགས་གསུངས་པ་ནང་བཞིན་ལོ་གཅིག་ལ་ཡ་ཨ་ནི་དཔལ་འབྱོར་འདུ་འགོད་བྱས་ནས་བོད་མི་སྒྲིག་འཛུགས་ལ་ཡ་ཨ་ནི་ཕྱག་རོགས་གནང་ཡ་ཟེར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་ང་ཚོའི་ནམ་རྒྱུན་དུ་གཅིག་གི་ཤེས་རིག་གི་ཆེད་དུ་ཡིན། སློབ་ཡོན་ཆེད་དུ་ཡིན་ཟེར་དུས་ཙམ་པ་ལ་ཨ་ནི་སྡེ་ཚན་གཅིག་རང་ལ་བཏང་དགོས་རེད། ད་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འཛིན་སྐྱོང་ཆེད་དུ་ཡིན་ཟེར་ལབ་ནས་དཔལ་འབྱོར་དེ་བ་ཡིན་ན་ཨ་ནི་ འཛིན་སྐྱོང་རང་ལ་ཡང་འགྲོ་སོང་ཡར་མར་བཏང་ཡག་གི་ཡོད་དུས་ཙམ་པ་ལ་འདི་ཐུགས་ཕན་ཞེ་དྲག་གསོ་གི་ཡོད་ས། དེ་སོང་ཙང་ད་ང་ཚོ་ཏོག་ཙམ་ཅིག་གི་གཞི་རྟེན་ཆགས་ཚར་བའི་རྗེས་ལ་ད་སོ་སོའི་སྒྲིག་འཛུགས་དེ་ལ་གང་ཡོང་ཅི་ཡོང་ཅིག་དང་ཕར་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་ངོ་རེ་མི་རེ་ངོ་རེ་ག་འདྲས་ཅིག་ཕེབས་ཡོད་ནའི་བོད་མི་སྒྲིག་འཛུགས་ཀྱི་ད་ཐུགས་རྗེ་བཀའ་དྲིན་ལ་ཡང་ག་འདྲས་བྱུང་ཡོད་རེད། ད་དེ་ལ་ཡང་ཕར་བཀའ་དྲིན་བསམ་ཤེས་ཅིག་ད་ང་ཚོ་ཏོག་ཙམ་ཅིག་ཧྲ་ཏག་ཏག་ཆགས་དུས་གནང་མ་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་བློ་ཕམ་གྱི་གནས་ཚུལ་རེད་དྲན། དེ་སོང་ཙང་ཏན་ཏན་ང་ཚོ་རྒྱབ་སྐྱོར་རག་གི་རེད་དྲན་གྱི་འདུག་དཔལ་ལྡན་ལགས། ལགས་སོ། ཨ་ནི་དེ་རིང་དུས་ཚོད་ཀྱི་འགན་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས་ངའི་མཉམ་དུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21གི་སྐོར་ལ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།